བ་ཊར་ཅི་ཀིན་ལ། བ་ཊར་ཅི་ཀིན་ལ་སྒོར་མོ་900་རེད་ཤག་པི་ལེ་ཊི་གཅིག་ལ། དེ་དེ་དེ། Okay, thank you. འདི་བུལ་བླུགས་ཤག་ད་སྙིང་རྗེ་པོ་ད། ཁྱིམ་ད་ཧོ་འདུག་ད། पर नाइट मैम हम शेयर नहीं कर सकते। ཆུ་ལ་390་ལོ་ང་། གང་མང་མང་སབ་སི་ཀ་རའིབ་བྱེད་རོགས་གནང་། ཆག་གྲོགས་བི་ལོག་ལ། ང་ཚོ་ད་རེས་འདི་ཧོ་ཊེལ་རེ་ཌི་སན་པ་ཝི་ལི་ཡན་ལ་ཡིན། ཁོ་ཐང་དེ་ཡར་འགྲོ་ཡ་ཡིན། གྲོགས་མོ་སྒུག་བསྡད་ཡོད། ཁོང་ཚོ་སླེབས་འགྲོ་ཡོད་ལ་ས་ད་ད་ད། ཧོ་ཊེལ་འདི་རེད་ཤག་རེ་ཌི་སན། ཧོ་ཊེལ་རེ་ཌི་སན་རེད་ཤག་དེ་ད་ཁོང་ཚོ་སླེབས་སོང་། ད་ཁོང་ཚོ་སླེབས་སོང་། ད་འགྲོ་དེ་དེ་ནི། རེ་སི་ཊོ་རེན་ཊི་ཀིམ་ཏོག་ཧོ་རེད་ཤག་འདི་སུ་མིང་པུལ་ཡོད། སུ་མིང་པུལ། སུ་མིང་པུལ་ཀིམ་ཏོག་ཧོ་ཡོད་ད། ཡ་ག་འདི་རེ་སི་ཊོ་རེན་ཊི་གན་ཛ་དེ་རེད། ཡ་ཛ་འདྲེ། ཝའོ། དེ་སྙིང་རྗེ་གཉིས་ཐེན། དེ་དེ་དེ་སྙིང་རྗེ་མི་དེ་དེ་ལ། Traditional Greek salad ལས་ཤིང་ཏོག་ད་ག་རེ་ང་ནི་ང་། ཨ་མ་མ་མ་གོང་ཆེ་ལ་ག་ཚོད་རེད་ལ་ག་ག་རེ་བ་ཊར། བ་ཊར་ཅི་ཀིན་ལ། བ་ཊར་ཅི་ཀིན་ལ་སྒོར་མོ་900་རེད་ཤག་པི་ལེ་ཊི་གཅིག་ལ། སྒྲོན་གསལ་ནི་དེ་1000་ཡིན་ནི་ཟ་ཡིན་ལ་ས་ད་རི། ར་སྒྲོན་གསལ། ཐེངས་མ་གཅིག་ར་ག་ཡ་མར་ཏིས་ད། ལོ་གཅིག་ཐེངས་མ་གཅིག་ན་ར་ཟིན་གི་ད། ཏག་པ་ཏག་པ་ད་དེ་ཐུག་མ་ར་ལས་ཀྱི། རེད་ད། ལོ་གཅིག་ཐེངས་མ་གཅིག་ཨོ་ཟིན་གི། ཟ་ཟེར་ནི་ཤ་ཚང་མ། ད་ག་རེ་ཟ་ལེ་ར་ང་ཚོ། ར་ས་ལ་མི་འདི་ནོ་ཡང་བེ་ཇི་ར། ང་ཚོ་ཚང་མ་བེ་ཇི་བེ་ཇི་ཡོད་མི་ནུ་འདི་ད་ནི། མི་ནུ་འདི་ནི་ཚང་མ་བེ་ཇི་ལ་རྒྱུ་རེད་ཀྱི། ཨ་ནི་ཏིས་ནི་མ་འཁྱམས་བསྡད་ཡིན་པ། ད་དེ་འདི་སུ་མིང་པུལ་རེད། ནི་མ་འདི་བིའུ་ཚང་མ་མཐོང་གི་རེད། དཔེ་སྙིང་རྗེ་མོ་ཡོད། འདི་ཕྱོགས་ཆེ་ར་སུ་མིང་པུལ། འདི་མི་བསྡད་ས། འདི་ལས་ཤི་ར་ཏི། ཁ་བའི་ཐར་མགོ་གཅིག་དང་འོན་ཏེ་ང་ཚོ་ཀིར་ཀེཊ་སི་ཊེ་ཌི་ཡམ་རེད། ཀིར་ཀེཊ་སི་ཊེ་ཌི་ཡམ། དྷ་རམ་ས་ལ་གི་ཀིར་ཀེཊ་སི་ཊེ་ཌི་ཡམ་རེད་ད་འདི། ད་ང་ཚོ་དེ་ད་ལྟ་ར་ཁ་ལག་ཟ་ས་ཡིན། ཨ་ནི་ད་དེ་དེ་འཁྱམས་ནས་བསྡད་དུས་ས་ཆ་དཔེ་སྐྱིད་པོ་འདུག་ར། ཨ་ནི་དེ་ཧོ་ཊེལ་སྔོན་མ་ཡིན་ན་པ་ཝི་ལི་ཡན་ལབ་ཀྱི་ར། ད་ད་ལྟ་དེ་ཧོ་ཊེལ་ཕྱི་ལོགས་ལ་རེ་ཌི་སན་རེ་ཌི་སན་ལབ་བྲིས་ཤག་ར། ཨ་ནི་དཔེ་སྐྱིད་པོ་འདུག་གལ་སྲིད་དེ་ཡོང་ན་ར། འདི་སུ་མིང་པུལ་རེད། རེ་སི་ཊོ་རེན་ཊི་ར་འདི་སྒང་དེ་འདུག་ང་ཚོ་ད་ཅི་རེ་སི་ཊོ་རེན་ཊི་འགྲོ་ཁ་ལག་ཟ་ཕྱིན་པ། ཁ་ལག་དེ་ཚོ་དཔེ་གོང་ཆེན་པོ་འདུག་ར། ཆུ་བོ་ཊལ་གཅིག་ལ་395་རེད་ཤག་ཨ་ནི་ག་རེ་ག་རེ་བྱེད་ཡོད་ནས་སྟོན་གོ། པར་རྒྱག་ཡིན་པས། པར་རྒྱག་ཚར་འདུག་རྒྱག་རྩིས་རྒྱག་ཡིན། རྒྱག་པར། ཡང་ཁེ། ཙེ་གི་ཡང་འདི་སི་ཊལ་ག་འདི་རེད། པར་རྒྱག་ག་ཆི། སྒྲོན་སེ། པར་ག་འདི་རེད། ཁ་ཐུག་ལངས་ཀྱོག་ཀྱོག་ལངས་ག་འདི་མི་ས་ང་ངས་འདུག་སྐད་ད་པར། ཡོ། འདི་ག་ནས་སྦྱངས་ཡིན་ལ་ད། འདི་སི་ཊལ་འདི་ག་ནས་སྦྱངས་ཡིན། འདི་ངས་ཟེར་རྒྱུ་སི་ཊལ། དེ། ང་ཚོ་ཡང་མཛེས་མ་གཅིག་དེ་བི་ཟི་རེད་ཤག་དེ་ལ་ཕོན་གྱི་བི་ཟི་རེད་ཤག་ས་ཆ་སྐྱིད་པོ་འདུག་ཁ་ལག་ག་འདྲ་བྱུང་སྟེ། ཁ་ལག་ཨོ་སྟ། ཆུ་ ལ་395། ཏེས་གོང་ཆེ་དྲགས་ཤག་གཞན་པ་འགྲིག་ཤག་ཏེས་མ་རེད་ད་བེད་གོང་ཆེ་དྲགས་ཤག་ལ། ཁོ་ར་གོང་ཆེ་དྲགས་ཤག་ 395་རེད་ཤག་བིས་ལེ་རི་བོ་ཊལ་གཅིག་ལ་ར། ཨ་ནི་ཡའི་གོང་ཆེན་པོ་འདུག་ད་དེ་ལ། ཡིན་ནའི་ས་ཆ་དེ་ཚོ་དཔེ་སྙིང་རྗེ་མོ་འདུག་ད་དེ་ལ། ད་རེས་འདི་ལན་ཚ་བ་ག་འདྲ་བྱུང་སོང་ཡ། ཚ་བ་བེད་ཁོ་ར་མ་འདྲ། ཕྱི་རྒྱལ་སླེབས་པ་དང་གཅིག་པ་གཅིག་རྐྱང་རེད་ཤག་ཕྱི་རྒྱལ་གཅིག་པ་རེད་ད། ཉི་མ་ཕྱི་རྒྱལ་འགྲོ་གི་མི་འདུག་ཡ། ད་ཞོགས་ཀས་ནས་ཆར་པ་བརྒྱབ་སྟེ་ཨ་ནི་ཉིན་གུང་བརྒྱབ་ནས་ཏེ་ད་གནམ་གཤིས་ཡག་པོ་ཆགས་སྟེ། ད་ང་ཚོ་ཝལ་འགྲོ་ར། སྒྲོན་གསལ་གྱི་ཕོན་དེ་གཡུག་ཤག་སྟེ། ཕོན་དེ་ལེན་ཤག་མི་སུ་གང་ཞིག་མཐོང་མེད་ཟེར། དེ་ཕོན་དེ་ལེན་ཏེ་ད་མོ་ལེན་ག་འགྲོ་སྐྱོ་གི། སྒོ་ཕྱེ་ཡོད་ས་མ་རེད། སོ་སོ་ཕྱེ་ཡོད་ཤག་ག་ཚོད་ཁོ་རོ་ཁོ་རོ་སྒོ་ཕྱེ་ཡོད་ད། འདི་རི་སེབ་ཤན་རེད་ཤག་ཁོང་ཚོ་ག་ཅི། རི་སེབ་ཤན། ང་ཚོ་ད་ལྟ་རུམ་གཅིག་སྟོན་འདི་ལ་ཡིན་ར། ཨ་ནི་མོས་ཀྱི་རུམ་སྟོན་དགོས་ལ་ས་དེ། ཨ་ནི་རུམ་ག་འདྲས་འདུག་ལྟ་འོ་བསམ་ས། 15 और जुलाई ये ऑपरेशनल हुआ होटल रेडिसन के नाम से। अच्छा, अच्छा। अब रेडिसन है? अब रेडिसन। ये है रेडिसन। ཨ་ཁོས་རུམ་སྟོན་དགོས་ལ་ས་ར། ད་རུམ་ག་འདྲས་ཡིན་ནི། ཁྱིམ་ཐོག་ཁོ་འདུག་ད། བེཌ་རུམ། བེཌ་རུམ་འདུག་ཌ་བལ་བེཌ། Deluxe with balcony वाला है। Deluxe with balcony. Deluxe with balcony. ཁྱེད་དོ་ཌི་ལགས། ཨ་འདི་སྲང་གཅིག་གྲུ་གང་རེད། फिर यहाँ पर कितना टाइप्स है रूम? 18, 18. ཨ་འདི་བལ་ཀོ་ནི་མཉམ་དུ་འདུག་བལ་ཀོ་ནི་རེད་ཤག་ठीक ཤག इससे बड़ा भी रूम है वैसे। वो स्वीट रूम। स्वीट रूम अलग से, ये डिलक्स है ना? हाँ। और स्वीट रूम होगा दो। Deluxe sweet room. दो टाइप का। स्वीट का इसमें थ्री कैटेगरी के रूम्स हैं। Deluxe with balcony. འདི་ཚང་མ་འདུག་ད་སོ་སོ་ག་རེ་དགོས་ཡིན་ཆ་སོ་ཆོག་ཆོག་འདུག इसके then deluxe suite room, but deluxe one suite room, यानी वन बेड होगा, वो बड़ा सा रूम होगा। དེ་ཅར་ཇེས་ག་ཚོད་རེད། और उसका जो साइज होगा 72 स्क्वायर मीटर होगा। और इसका जो साइज है वो 32 स्क्वायर मीटर है। और duplex sweet room वो ऊपर भी होगा, नीचे भी होगा, उसका अलग अलग, जैसे नीचे ये है, ऊपर भी डबल बेड होगा। फिर ये पर नाइट का कितना है? इसमें पर नाइट? पर नाइट मैम हम शेयर नहीं कर सकते इसका ओके, कोई बात नहीं। ओके, कोई बात नहीं। 14་རེད་ཤག 14་འགྲོ་ཤག་ནེཊ་ལ་ངོ་མ། འདི་ལོ་ཝེསཊ་པ་རའིས་དེ་རེད་ས། འདི་ཅལ་ཌི་ལགས་ཡོད་ས། འདི་ད་སུའིཊ་ཡོད་རེད་ས། གསུམ་ཡོད་ས། ཀེ་ཊ་གོ་རི་གསུམ་ཀེ་ཊ་གོ་རི་ན། Just ཨོ་ཁེ། Thank you. Welcome. ད་རུམ་གཞན་པ་ཞིག་ལྟ་བ་འགྲོ་གི་ཡོད། ཨ་ནི་ཁོས་སྟོན་དགོས་ལ་ཟེར། གནམ་ཐང་འདི་ལ་སྟོན་གྱི་ཡོད། ཤིང་ག་ཅི་རེད་ཤག་ये स्पेशली न्यूजीलैंड से वुड है। ཚང་མ་ནིའུ་ཛི་ལན་ནས་ཟེར། ད་རུམ་གཅིག་ལྟ་ག་འགྲོ་གི་ཡོད། ཝའོ། ད་ང་ཚོ་རུམ་བུ་ལ་ཡ་འཛུལ་ཡོད་ར། རུམ་གཅིག་དེ་འདུག་ར། ये कौन सा रूम है? स्वीट है? सुपीरियर। ओके। Then इसके बाद superior sweet room है, बट वो अभी बन रहा है। ओके, कोई बात नहीं। ओके। དེ་ཅི་ར་ཊི་ཝི་དེ་རེད་འདུག་ར་དེ། ཉལ་ཁྲི་ཧེ་འདྲ་འགྲོ་ཞིག་རེད་ཤག་ར། One second, I have phone. སི་ལའི་ཌིང་རེད་ད། ཨོ་ཁེ། དེ་ནི་མ་བལ་ཀོ་ནི་ཆུང་ཆུང་ཅིག་འདུག་མི་ནི་བལ་ཀོ་ནི་ཅིག་འདུག་ར། ཨ་ जो इसका फर्स्ट लेवल है, पूरा धर्मशाला वैली फेसिंग है। हाँ। स्टेडियम भी दिखता है। अच्छा। पर यहाँ से नहीं दिखता। ད་དེ་ནས་ནས་ཀོ་རི་ཌོར་ནས་འདི་འགྲོ་རེད་ཤག་ཅེ་ང་། འདི་ཡག་པོ་འདུག་ག་རེ་ཡག་པོ་འདུག་ལ། འདི་ཤིང་ལ་ཟུ་ཕ་ག་རེ་ག་བ་སླེབས་ལ་སོང་། ནིའུ་ཛི་ལེན། ང་ཚོ་ཕ་ཡུལ་བསྡད་དུས་འདུག Fish Lake, okay, mini. འདི་ད་ལི་མེ་ཊི་ནས་འདུག་ལྟད་མོ་ལྟ་ས་དེ་ཚོ་ཡག་པོ་འདུག་འདི་དེ་ཕར་ཅར་འགྲོ་བྱེད་ར། འདི་འབུ་བླུགས་ཤག་ད་སྙིང་རྗེ་པོ་ད། འབུ་ལ་བླུགས་ཤག་ད་སྙིང་རྗེ་རུ། སྙིང་རྗེ་པོ་ཚུར་དོན་མེད་རྒྱུ་ཅི་འདྲ། ཕྲུ་གུ་ལྟ་ད་ཕྲུ་གུ་སྙིང་རྗེ། ལོ་ཀར་ཡོད་དོ་ཡི་ལ། འདི་safety good box. Okay, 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 okay. नीचे के पास मत जाना। དེ་འདྲ་ཞིག་ཕྲུ་གུ་ནི་ཚང་མ་ཚང་། གང་ཚོ་དེ་ཡིན་ཅོ། ཡ་ལ་ལ། ཡ། འདི། ལོ་ཀར་ད་ཚང་མ་འདུག་སོ་སོ་སེབ་ཊི། ལོ་ཀར་ད་ཅུང་ཅ་ལག་བཞག་ཡ་ན་སེབ་ཊི་ད་ལོ་ཀར་འདུག་མ་གཙང་མ་གཙང་དྲི་མ་ཡི་ཅིག་ཞིམ་པོ་ཆགས་མི་ནས། དེ་བཞིན་ཅིག་པ་ཏར་ཡིན་ས་རེད། और यहाँ पे बन रहा है स्वीट रूम। अच्छा। ཨ་ལེ། དེ་ཚོ་ལ་ཐང་ཤིང་ཡིན་ས་ད་ལེ་མ་ས། དེ་ཡིན་ས། ཨ་ལེ་འདི་སུས་ཤིང་པ་རེད་ཤག་ཨ་ལེ། ཨ་ལེ། འདི་ཌ་བལ་ད་ད་ལྟ་རི་ནོ་ཝེ་ཤན་ལ་འགྲོ་དེ་ཤག་སུའིཊ་རུམ་འདི། རི་ནོ་ཝེ་ཊི་བྱེད་དེ་ཤག་ཚང་མ། ཡ་ཡ། ये सभी रूम। ये भी स्वीट बन रहा है। ये भी स्वीट। སུའིཊ་ཚང་མ་ད་ལྟ་རི་ནོ་ཝེ་ཊི་བྱེད་དེ་ཤག स्वीट रूम बड़ा रहेगा, सीटिंग एरिया अलग सा रहेगा, बेड रूम अलग सा रहेगा उसमें। इस ब्लॉक में 16 रूम्स हैं। 16। Wondrous, wondrous རེད་ད། Thank you. ང་དེ་དེ་བ་ར་ང་དེ་བ། Hotel room 120 rooms. 120, 20 ག་ཚོད་ལ་སོང་། 120 rooms ཡོད་རེད། 120 rooms ཡོད་རེད་ལ། སྟེ་total room organization. Okay, okay, okay. འདི་མི་ཆུང་པོ་ཆུང་པོ་མང་པོ་ལ་འདེགས་གོ་རེད་ལ། དེ་རང་ག་གེ། Bye. Cancel ཤོག་ཊིའུ་ཤན་ལས་རིགས་ཤོག་ལ་སོ། འདི་མོ་ཊ་དེ་ཡག་པོ་འདུག་ར། ཕེ་སི་ལི་ཊི་དེ་ཡག་པོ་བཞག་ཤག་འདི་ཡག་པོ་བཞག་ཤག་མི་ཡང་ང་དང་ཨ་ཤ་ལ་ཁྱི་ནི། ང་ཚོ་དེ་ཨོ་སི་ར་དང་ཁྱི་འགྲོ་མི་འགྲོ་ཟེར། Yeah, thank you, thank you so much. Thank you. Welcome. Hello རེད། ཤོ་ད་ང་ཚོ་མ་སྟེ་ཤ་ཤི་ཏུང་ག་འགྲོ་ར། ང་ཚོ་ལོ་དེ་ཤ། ཨ་ལེ་གི་མོ་རང་སོ་རྒྱ་དོ། ཤ་ཤི་ཏུང་ག་འགྲོ་ཡིན། ང་ཚོ་འདི་བ་ལ་ཨ་ནི་སྟོན་གོ། ཇ་བཏུང་ས་ལ་སྟོན་གོ། ད་དེ་ཇ་བཏུང་ག་ལི་འདི་ནི་ཚང་མ་མོ་བཱའིལ་ལ་བི་ཛི་རེད་ཤག་ང་ངའི་སི་པེ་ནིཤ་སུབ་ལེ་སོས། ཞིམ་པོ་རེད། ང་ཡ་སུབ་ང་སུབ། སི་པེ་ནིཤ་སུབ། ངའི་ཕེ་ཝ་རིཊ། ལྗང་གུ་ལྗང་གུ། ང་མ་ས་ལ་ཊི། མ་ས་ལ་ཊི། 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 ཞིམ་པོ་རེད་མ་ས་ལ་ཊི། ཞིམ་པོ་གཅིག་བཏུང་བ་ཡིན་མ་ས་ལ་ཊི། ཨ་ནི་ད་དྲོད་ང་གཉིས་ཀེ་པུ་ཅི་ནོ་ང་ར། མ་ས་ལ་ཅའི་མེ་ར། མ་ས་ལ་ཅའི་མོ་ཅི་རེད། ད་གཞི་ནས་ཏེས་ཀེ་པུ་ཅི་ནོ། ད་གཞི་ནས་ཏེས། ཡ་ད་ཀེ་པུ་ཅི་ནོ་ནང་གི་ཅི་ཀུ་ཀི་ཞིག་འདུག་དེ་ལ། ད་དེ་རིང་ང་ཚོ་གྲོགས་མོ་བཞི་དེ་ཁྱུར་མུར་ཅིག་ལ་ཨ་ནི་ཅིག་འཆམ་འཆམ་ཅིག་འགྲོ་ཡིན་ར་རེ་ཌི་སན་ལ། ཞོགས་ཀས་འཆམ་ད་ད་ལྟ་འཆམ་ས་སོང་། ཨ་ནི་ཇ་ཅིག་བཏུང་ག་སླེབས་ཡིན་ལགས་ལ། ད་ང་ཚོ་ཚང་མ་བི་ཌིའོ་བདམས་ནས་དེ་མཚམས་བཞག་ཡིན། ལྷན་རྒྱས་ཚང་མ་ཨ་ནི་བི་ཌིའོ་ཡག་པོ་སྤྲོ་བྱུང་ཡིན་ན་ཨ་ནི་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཚང་མ་ལོ་ལ་སྤྲོ་བྱུང་ཡིན་ན་ལའིཀ་སབ་སི་ཀ་རའིབ་ཨ་ནི་ཞེར་མ་བྱེད་རོགས་གནང་། དམིགས་བསལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། ཐུགས་རྗེ་གནང་། ང་སབ་སི་ཀ་རའིབ་བྱེད་རོགས་གནང་། ཇ་གྲོ་བི་ལོག་ལ། སྐྱིད་པོ་དཔེ་བྱུང་སོང་། ད་ང་རང་གྲོགས་མོ་གསུམ་མཉམ་དུ་འགྲོ་ནི་ར། ཨ་ནི་བི་ཌིའོ་དེ་འདི་རང་ལ་མཚམས་བཞག་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་ར་བི་ཌིའོ་དེ་སྤྲོ། གང་མང་མང་སབ་སི་ཀ་རའིབ་གནང་རོགས་གནང་།